རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཧྥ་རན་སིར་གནས་འཁོད་སློབ་དཔོན་ཆེན་མོ་མཁར་རྨེའུ་བསམ་གཏན་རྒྱལ་མཚན་ལགས་ཀྱིས་རང་གི་སློབ་གཉེར་དང་ཉམས་ཞིབ། བརྩམས་ཆོས་སོགས་ལ་དམིགས་བསལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། རྒན་ལགས། ང་ཚོ་ཨ་རིའི་རླུང་འཕྲིན་ཁང་ང་བརྗོད་གཞི་འགའ་ཤས་ཅིག་གི་ཐོག་ང་ཚོ་བཅར་འདྲི་ཞིག་ཞུ་དགོས་པའི་རེ་བ་ཞུ་བ་ནང་བཞིན་གྱི་བཅར་འདྲི་དང་ལེན་གནང་བ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དང་པོ་དེ་ལ་རྒན་ལགས་འཁྲུངས་ཡུལ་དེ་ག་བ་ཡིན་མིན་དང་། དེ་ནས་ཀྱི་ཁྱིམ་ཚང་གི་ལོ་རྒྱུས་ཅིག་མདོར་བསྡུས་ཅིག་གསུང་རོགས་གནང་། ད་སྐྱེས་ཡུལ་དེ་དང་པོ་ངའི་སྐྱེས་ས་དེ་ཨ་མདོ་ཤར་ཁོག་དེ་འདྲ་སོང་ཉིན་སོང་པ་ཟེར་གི་འདུག་ཡིན་ནའི་ས་ཆ་དེ་ལ་ངས་མ་དབུས་གཙང་ལ་ཕྱིན་དུས་སྐབས་ལ་ཟོང་ཆུ་ཟེར་གི་འདུག་ད་ག་ནང་བཞིན་དགོན་པ་སོ་སོ་ལ་ཁང་ཚན་དེ་འདྲ་ཡོང་དུས་སྐབས་ལ་ཟོང་ཆུ་ཁང་ཚན་ཟེར་གི་འདུག་ཡིན་ནའི་དེའི་མིང་དེ་ཟོང་ཆུ་ཟེར་དེ་རྙིང་པ་ཅིག་རེད་ཤག་གང་ཡིན་ཟེར་ན། ཡིག་རྙིང་ནང་ལ་དེ་འདྲ་ཐོན་གི་འདུག་ངས་མ་སོང་པའི་ས་ཆ་དེ་ཡོད་ས་དེ་ལ་རྒྱ་དང་བོད་གཉིས་ཀྱི་ས་མཚམས་དང་། དེ་ནས་ད་ཅིག་རྒྱ་བོད་གཉིས་ཀྱི་བར་ལ་ཚོང་འབྲེལ་རྒྱག་ས། དེ་དམག་འཁྲུག་ཡང་རྒྱབ་ས། དེ་འདྲའི་བྱེད་ས་ཞིག་གལ་ཆེན་པོ་ཅིག་རེད་འདུག་དེ་ནས་མི་ཚང་མིང་ལ་ངའི་སྐྱེས་ས་དེ་མི་ཚང་གི་མིང་ལ་མཁར་རྨེའུ་ཟེར་གི་འདུག་མཁར་རྨེའུ་ཚང་། བྱས་ཙང་དེ་ནས་ང་ཚོ་གི་མི་ཚང་དེ་ག་རེ་ཟེར་དགོས། ད་ཅིག་གི་ཧ་ཅང་གི་ཕྱུག་པོ་དེ་འདྲ་མིན་པ། སྐྱོ་པོ་དེ་འདྲ་ཡང་མིན་པ། ས་ཞིང་ཨའུ་ཙི་ཡོད་རེད། དེ་ནས་སེམས་ཅན་མཛོ་དང་གཡག་དང་རྟ་དང་ལུག་དང་དེ་འདྲ་ཅིག་གི་ད་ཅིག་གི་མཛོ་ཚང་མ་རིའི་སྒང་ལ་ཉར་བྱས། ཤིང་རྟ་སེམས་ཅན་ཚང་མ་ཁྱིམ་ཚང་ས་ཆ་ཡོད་ས་དེ་ནང་རང་ནང་ལ་ཉར་བསྡད་ཡོད་རེད། བྱས་ཙང་མི་ཚང་མི་རིགས་གཞན་དག་ལ་བརྟེན་མ་དགོས་པ། ཕ་མ་དང་ང་ཚོ་མི་ཚང་ཚང་མ་མི་ཟླ་10་ཙམ་ཡོད། ད་ལྟའི་སྤྱི་ལོ་1950་འདྲ་པོ་ཚེས་ཤར་དེ་གོང་ལ་རྒྱ་མི་མ་ཡོང་གོང་ལ་དེ་འདྲ་ཅིག་རེད་འདུག་གནས་ཚུལ། ད་དེ་ནས་ཅིག་ཆུང་དུས་ཀྱི་དཔེ་དེ་རྒན་ལགས་ཕ་ཡུལ་གྱི་འཚོ་བ་སྐྱེལ་སྟངས་ཅིག་ག་འདྲ་ཅིག་ད་ལྟ་ཅིག་ཕྱིར་དྲན་ཅིག་བྱས་ན་ཆུང་དུས་ཀྱི་འཚོ་བ་དེ་ཚོ་ག་རེ་ག་རེ་དྲན་གྱི་འདུག་དེ་ནས་ཅིག་ཁྱིམ་ཚང་ད་ཁྱེད་རང་ཚོ་ས་ཞིང་ཡོད་པ་ཅིག་དེ་ནས་ཅིག་ཕྱུགས་ཟོག་དེ་མཛོ་ར་དེ་འདྲ་མང་པོ་ཡོད་དུས་ཅིག་འཁོས་འབྱོར་ར་ཡག་པོ་ཡོད་ས་རེད་བ། གནས་ཚུལ་མི་ག་ག་རེ་ག་རེ་ཐོག་ནས་བལྟས་ལ་གནས་ཚུལ་ཡག་པོ་ཡོད། གང་ཡིན་ཟེར་ན་ད་ཅིག་ཟ་ཡག་དང་འཐུང་ཡག་མ་རྙེད་པ་བྱས་ནས་མི་ཚོ་ཚང་མ་ལ་དཀའ་ངལ་ཡོད་པ་དེ་འདྲ་བྱུང་ནས་སྐད་ཆ་བཤད་མི་འདུག་སྐད་ཆ་གོ་མ་བྱུང་། ཨ་ནི་ཡིན་ནའང་འཚོ་བ་སྐྱེལ་གྱི་གཙོ་བོ་དེ་ས་ཞིང་གི་ལས་ཀ་ས་ཞིང་ད་ལྟ་ནས་དང་གྲོ་དང་སྲན་མ་དང་ད་དེ་འདྲ་ཅིག་གི་འབྲུ་རིགས་མི་འདྲ་བ་སྐྱེ་ས་ཅིག་དེ་ནི་ཚོད་མ་ད་ང་ཚོ་ཤོག་གུ་དང་ལ་ཕུག་དང་ཚོད་མ་མི་འདྲ་བ་དེ་འདྲ་སྐྱེ་གི་ཡོད་རེད། བྱས་ཙང་མི་ཚོ་ལ་འཚོ་བའི་ཐོག་ནས་དཀའ་ངལ་ཁྱོན་ནས་མེད་པ་བྱས། ཡིན་ནའི་ཞིང་ལས་ཐོག་ནས་ཚོང་ལས་ཡང་བྱེད་ཀྱི་ཡོད། རྒྱ་དང་བོད་གཉིས་བར་ལ་ཚོང་ལས་བྱེད་ས་སྟབས་བདེ་པོ་ཆགས་ནས་གང་ཡིན་ཟེར་ན། རྒྱ་ཡི་ལག་ནས་རྒྱ་ཇ་ཉོས་ནས་ཇ་དེ་ཚོ་ཁལ་འགེལ་ནས་མཛོ་སྒང་ལ་ཨ་ནི་ཕར་མཛོ་དགེ་དང་མཚོ་སྔོན་པོ་ཡོད་ས་ཕར་ཨ་རིག་སོག་པོ་ཟེར་གྱི་ཡོད་རེད། ངེས་པ་ཁོང་ཚོ་དང་མཉམ་དུ་ཚོང་འབྲེལ་བྱེད། ད་ལྟའི་ཕལ་ཆེར་དེ་འདྲའི་རེད་ལ། གཞན་དེའི་སྒང་ལ་ཟླ་བ་བཞི་ཙམ་འགོར་གྱི་ཡོད། ང་དེ་ཡིན་ནའི་དེ་ནས་ཕར་འགྲོ་དུས་སྒང་ལ་གཅིག་གི་དེ་མཛོ་དེ་ནང་ཁལ་འཁུར་ནས་ང་གཅིག་མཐོང་བ་ཙམ་མ་གཏོགས་ང་འགྲོ་མ་མྱོང་། སྤུ་གུ་ཚོ་ད་གཅིག་གི་སོ་སོ་ཕ་དང་སྤུན་ཀྱག་དེ་ཚོ་ཕར་འགྲོ་དུས་སྒང་ལ་ཁོ་ཚོ་ཕར་ལ་སྐྱེལ་ག་ཕྱིན་པ་ཡིན། འོ་དེ་འདྲའི་ཐོག་ནས་འཚོ་བ་དེ་གཞན་ལ་བརྟེན་མ་དགོས་པ། ཚོང་འབྲེལ་དང་ས་ཞིང་གང་ག་བྱེད་ཐུབ་པ་ཅིག་དེ་འདྲའི་ཅིག་མི་གི་སྤྱི་ཚོགས་ཀྱི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་གནས་སྟངས་དེ། དེ་ནས་ད་ལྟ་རྒན་ལགས་ཀྱིས་ཅིག་བསླབ་པ་སློབ་གཉེར་འགོ་ཚུགས་སྟངས་ར་དེ་ཚོ་ཕ་ཡུལ་ནས་ཚུགས་པ་ཡིན་པས། ཡང་ས་ཆ་ག་བ་ནས་ཚུགས་པ་རེད། དེ་ནས་ད་ག་དུས་ཅིག་ནས་ཅིག་བསླབ་པ་སློབ་གཉེར་འགོ་ཚུགས་ཡོད། དེ་ནས་འགོ་ཚུགས་པ་དེ་ང་ཚོ་གི་གྲོང་གསེབ་ཀྱི་འགྲམ་ལ་སློབ་གྲྭ་གི་ཚོ་ར་བ་ཆུང་ཆུང་ཅིག་ཡོད་རེད། ང་ལོ་8་དང་ཕྱེད་ཀ་འདྲ་བ་དེ་འདྲ་ཡིན། དེ་འདྲ་ཞིག་ཐོག་ནས་སློབ་གྲྭ་ལ་ཕྱིན་རྗེས། ད་དེ་ནས་བོད་ཡིག་ཀློག་ཡག་དང་འབྲི་ཡག་ཅིག་མ་གཏོགས་གཞན་དག་སློབ་ཚན་གང་ཡང་མེད་ཡོད་མ་རེད། ང་ཚོ་གྲོང་ཚོ་འགྲམ་ལ་དགོན་པ་ཆུང་ཆུང་ཅིག་ཡོད་རེད། དེ་གི་སྒྲིག་ལམ་ལ་ཞུགས། ཨ་ནི་ད་ཅིག་གི་ང་ཚོ་གི་ལུང་པ་མང་ཆེ་ཞིག་གི་ཨ་མདོ་ཤར་ཁོག་མང་ཆེ་ཞིག་གི་བོན་པོ་གི་ལུགས་སྲོལ་རེད་བ། བོན་གྱི་དུང་ཆོས་འདོན་པ་དང་ད་ཅིག་གི་རོལ་མོ་དཀྲོལ་ཡ་དང་། འཆམ་འཁྲབ་པ་ད་དེ་དཀྱིལ་འཁོར་དང་ཐིག་རྩ་གི་དེ་འདྲའི་གི་འཆམ། ད་སོ་སོ་མ་སྦྱངས་རང་སྦྱངས་ཅིག་ཁ་ཤས་སྦྱངས་པར་ཚད་ལ་མ་སོང་ད་ཅིག་ ཤེས་ན་མ་ཤེས་ན་ད་ཚོ་ཁག་གཅིག་གི་ནང་ལ་འཛུལ་ནས་ལས་ཀ་མཉམ་ལས་བྱེད་དུས་སྒང་ལ་ད་སོ་སོ་སྦྱང་འགྲོ་གི་འདུག་དེ་འདྲའི་གཅིག་གི་ཐོག་ནས་ད་གཅིག་གི་འགོ་བཙུགས་བྱས། དེ་ནས་ཞོར་ལ་ཡང་ཡང་བསྐྱར་དགོན་པ་གཞན་དག་ཅིག་ནང་ཕྱིན། ང་ཚོ་ཡོད་ས་ནས་ཡར་ཀི་ལོ་མི་ཊར་30་ཙམ་ཡོད་རེད། དེ་ལ་ཕྱིན་ནས་ངའི་ཨ་མ་གི་གྲོང་གསེབ་ཅིག་ཡོད་ས་དེའི་འགྲམ་དེ་འཁྲིས་ད་ག་ལ་དེ་དགོན་པའི་མིང་ལ་ཅང་ཙང་ཟེར་གྱི་འདུག་ཅང་ཙང་ཅང་ཙང་དགོན་པ། དེའི་དགེ་རྒན་གཙོ་བོ་དེ་ངའི་ཨ་མའི་གི་ཨ་ཞང་ཅིག་ང་ཚོ་ཉེ་འབྲེལ་བ་ཡོད་པ་ཅིག་དེ་འདྲ་ཅིག་ཁོ་གི་རྩ་ལ་ཕྱིན་ནས་ད་ལོ་ཕལ་ཆེར་ལོ་6་ཙམ་ལྷག་ཅིག་བསྡད་པ་ཡིན། ད་ལྟ་དེ་ཅང་ཙང་དགོན་པ་ཟེར་ཡ་དེ་ལ་དེ་ཕལ་ཆེར་སློབ་སྦྱོང་བྱེད་ཡ་དེ་མཚན་ཉིད་ཀྱི་སློབ་སྦྱོང་རེད། རྩོད་པ་བྱེད་ཡ་དང་ད་ཚད་མ་དང་དབུ་མ་དང་ཨ་ནི་ཕར་ཕྱིན་ཨ་ནི་མཛོད་བཅས་དེ་འདྲ་ཅིག་གི་ཐོག་ནས་རྩོད་པ་བྱེད། རྩོད་པ་བྱེད་དེའི་ཞོར་ལ་མང་པོ་གི་ལུགས་སྲོལ་ལ་དབྱར་ཁ་རྩོད་པ་བྱེད། དགུན་ཁ་སྲུང་ཐུབ་ཀྱི་ཉམས་ལེན་བྱས་ནས་སྒོམ་རྒྱག་ཡ་ཁྲིད། ད་ཅིག་གི་དེ་འདྲའི་ཅིག་གི་ག་རེ་ཟེར་དགོས་རེད། ད་སྒོམ་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་བརྩི་གི་ཡོད། དེ་ནས་མཚན་ཉིད་རྩོད་དུས་སྒང་ལ་ཡང་དེའི་ཞོར་ལ་རིག་གནས་གཞན་དག་ཡང་སྦྱང་གི་ཡོད་རེད། སྒྲ་ཅིག་སྒྲ་སྦྱང་ཡ་དེ་ང་དེ་སྒྲ་སྦྱང་ནས་སྒྲ་ཡི་ནང་ནས་མཚམས་སྦྱོར་ཟེར་ཞིག་ཡོད་རེད། མཚམས་སྦྱོར་ལྔ་པ་བར་དུ་སྦྱངས་པ་ཡིན། མཚམས་སྦྱོར་ཟེར་དུས་སྒང་ལ་ས་འདི་དེ་ན་སྒྲ་གཉིས་མཉམ་དུ་བྱས་ནས་སྐད་སྒྲ་བརྗོད་པ་དེ་ལ་མཚམས་སྦྱོར་ཟེར་གྱི་འདུག་དེ་ནས་དེ་སན་སི་ཀྲི་ཏ་སྐད་ལ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་ལ་དེའི་ཞོར་ལ་སྙན་ངག་དང་ད་ཅིག་གི་རྩིས་དཀར་ནག་དང་དེ་རིགས་ཀྱི་ཡང་སོ་སོ་སྦྱངས་ཅིག་ད་རེས་སོ་སོ་དེ་སོ་སོ་འདོད་པ་འདྲ་པོ་ཅིག་ཡིན་གཅིག་མིན་གཅིག་ཁྱེད་རང་སྦྱང་དགོས་ཟེར་སྐད་ཆ་ཡོད་མ་རེད། དེ་ནས་དབུས་གཙང་ནས་ལོ་ག་ཚོད་བཞུགས་པ་ཡིན། དེ་ནས་སློབ་གཉེར་གནང་ས་གཙོ་བོ་དེ་དབུས་གཙང་ནས་ག་བ་ཡིན་ན་ཀྱང་། དེ་ད་ལྟ་ང་ཚོ་ལུང་པ་ནས་མར་ཁྲིན་ཏུའུ་ལ་ཕྱིན་ཅིག་ཁྲིན་ཏུའུ་ནས་དེ་ནས་ཡར་ལྷ་ས་ལ་འགྲོ་ཡ་གི་མོ་ཊ་ཅིག་གླས་ནས། རྒྱ་ནག་གི་དམག་མི་གི་མོ་ཊ་འདྲ་དེ་འདྲ་ཅིག་གླས་ནས་དེ་ནས་ང་ཚོ་མི་བདུན་ཅིག་ཡོད། དེ་དུས་སྒང་ལ་གང་ཡིན་ཟེར་ན། བལ་ཡུལ་སྐྱེས་པ་ཁ་ཤས་ལྷ་ས་ནས་མར་ང་ཚོ་ཁྲིན་ཏུའུ་ལ་སླེབས་དུས་སྒང་ལ་ཁྲིན་ཏུའུ་ལ་སླེབས་སོང་། དེ་ནས་ཁོང་ཚོ་ཟེར་གྱི་འདུག་དེ་ནས་ལྷ་ས་ལ་དངུལ་འཁྱེར་ཡ་དེ་རྒྱ་མིས་དངུལ་འཁྱེར་ན་ཁྱོན་ནས་ལེན་གྱི་མི་འདུག་ཡིན་གཅིག་མིན་གཅིག་ང་ཚོ་དངུལ་སྲང་ལ་བསྒྱུར་དགོས་འདུག་དེ་དངུལ་སྲང་ལ་བསྒྱུར་ཡ་ལ་དཔེ་ཁྱོན་ནས་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་ཕལ་ཆེར་དཔེ་མི་སྲིད་པ་འདྲ་པོ་ཆགས་འདུག་དངུལ་བརྗེ་མཁན་དངུལ་བརྗེ་རོགས་བྱེད་ཀྱི་མི་འདུག་དེ་ད་དེ་ཡིན་དུས་སྒང་ལ་ད་ཨ་མདོ་ས་ཆ་ཚང་མ་ལ་ཀྲུང་གོ་གི་རིན་མེད་པའི་གི་ད་ལྟ་དེ་ཕལ་ཆེར་འགྲོ་གི་ཡོད་རེད་བ། ད་དེ་མ་གཏོགས་དངུལ་གཞན་དག་ཡོད་མ་རེད། ལྷ་ས་དངུལ་ཡོད་མ་རེད། ཡིན་ན་ད་ག་རེ་བྱས་ན་དགའ་གི་རེད་ཟེར་ན། ད་ང་ཚོ་ལ་མི་གཅིག་གིས་ད་ང་ཚོ་ཚོང་ཟོག་ཚོང་རྫས་མང་པོ་འཁྱེར་ནས་མོ་ཊ་གཅིག་ནང་ལ་བཞག་ནས་དེ་ནས་ལྷ་ས་འགྲོ་ནས་བཙོང་བཙོང་དུས་སྒང་ལ་ད་དངུལ་སྲང་ཚུར་ལེན་ཐུབ་ཀྱི་རེད་པ། དངུལ་སྲང་དེ་ཚུར་ལེན་ཡ་ཅིག་དེ་འདྲའི་ཐབས་ཤེས་བྱས་ནས་གི་མོ་ཊ་གཅིག་ནང་ལ་ད་ཅ་ལག་འདྲ་མི་འདྲ་མང་པོ་ཉོས་ནས་ང་ཚོ་མི་བདུན་མི་སོ་སོ་གི་དངུལ་གྱི་ཡོད་པ་ཚང་མ་མ་རྩ་འདྲ་པོ་ཅིག་བཞག་ནས་དེ་ནས་ད་ཁ་བཏགས་དང་ནི་གོས་ཆེན་དང་སི་པན་དང་ཟ་ཡ་དང་རྒྱ་ཐུག་བསྐོལ་ཡ་དེ་འདྲ་དང་། སྒེའུ་ཁུང་ནང་ལ་བཞག་ཡ་གི་ཤེལ་སྒོ་དེ་འདྲ་མོ་ཊ་ཆེན་པོ་གཅིག་ཉོས་ནས་མོ་ཊ་རྦད་དེ་གང་བཞག་སྤྱི་ལོ་1956་གི་ལོ་གསར་ལ་སླེབས་སོང་། ལྷ་ས་ལ་དེ་ད་སྨོན་ལམ་ཚོགས་དུས་སྒང་ལ་དེ་འདྲ་ཞིག་ཐོག་ཁེལ་སོང་། ཨ་ནི་ད་ངེད་གཉིས་དེ་དང་པོ་འགྲོ་ཡ་དེ་སོ་སོ་གི་སློབ་སྦྱོང་བྱེད་ས་གི་ཐག་ཆོད་ཡ་དེ་ད་འབྲས་སྤུངས་ཡིན་ཏེ། ཡིན་ན་ཡང་ད་ཅིག་ལྷ་ས་ནས་སྨོན་ལམ་ཚོགས་དུས་སྒང་ལ་གྲྭ་པ་ཚོ་གིས་རྩོད་པ་རྒྱག་ཡ་དང་དགེ་བཤེས་ཀྱི་དམ་བཅའ་བཞག་ཡ་དང་དེ་རིགས་ཚང་མ་ཞེ་དྲག་ཡག་པོ་ཅིག་མཐོང་སོང་། ད་ལྟ་གོང་དེ་ད་ལོ་ཚོད་དེ་50 56 55་དེ་བར་དུ་དེ་ཡིན་ས། ད་ལྟ་རྒན་ལགས་འདི་གསུངས་སོང་བ། ཅིག་རྒྱ་མི་གི་དེ་ད་མི་མང་ཤོག་སྒོར་དེ་འཁྱེར་མ་འཁྱེར། དེ་འཁྱེར་བ་ཡིན་ན་ལྷ་ས་གི་ལེན་གི་མི་འདུག་ཟེར་དེ་འདྲ་ཟེར་གི་འདུག་ཨ་ནི་ཚོང་ཟོག་འཁྱེར་རྒན་ལགས་དེ་གསུང་གི་འདུག་དེ་སྐབས་དེ་དུས་ལྷ་ས་ན་དངུལ་དེ་བཀོལ་སྤྱོད་ག་རེ་རྒྱུག་གི་ཡོད་རེད། ཨོ། བོད་པའི་དངུལ་སྲང་རྒྱུག་གི་ཡོད། བོད་གཞུང་གི་བོད་གཞུང་གི་དངུལ། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར། རེད་རེད། ད་ལྟ་འདི་ཅིག་ཡོད་པ། ཨོ་དེ་དེ་དེ། ཨོ་དེ་རེད་རེད། དེ་བ་རྙིང་པ་ཅིག་ཡོད་རེད། ཨ་ལེ་50་ང་གྲངས་བོད་གཞུང་གི་དངུལ་རེད་པས། ཨོ་རེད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 ། ཨ་ལེ་ལགས་སོ་ལགས་སོ། དེ་ནས་ད་འབྲས་སྤུངས་དེ་དགོན་པ་ཕེབས་ནས་ཅིག་མཚན་ཉིད་ཀྱི་གཞུང་ར་དེ་ཚོ་ཅིག་ལོ་ག་ཚོད་ཅིག་ད་སློབ་གཉེར་གནང་ཡ་བྱུང་ཡོད་རེད། ད་སྤྱི་ལོ་1956་གི་ལོ་གསར་ནས་བཟུང་སྟེ། 59་གི་ཟླ་བ་3་པའི་བར་དུ་བསྡད་པ་ཡིན། འབྲས་སྤུངས་ལ་བསྡད་དུས་སྒང་ལ་འབྲས་སྤུངས་ཀྱི་སྒོ་མང་གྲྭ་ཚང་བསྡད་དུས་ང་ཚོ་ཨ་མདོ་ཚང་མ་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་བསྡད་དགོས་ཀྱི་ཡོད་རེད། ཨ་ནི་ འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་གྲྭ་དགེ་རྒན་མང་ཆེ་བ་ཅིག་སོག་པོ་རེད་འདུག་ང་གཉིས་ལ་ང་ལ་འབྲས་སྤུངས་སོག་པོ་གི་དགེ་རྒན་གཉིས་ཡོད། གཅིག་རྒན་ཐུབ་བསྟན་ཉི་མ་ཟེར་བ་དེ་སྒོ་མང་གི་འདུལ་བ་མཁན་པོ་རེད། ཨ་ནི་གཞན་དག་དེ་རྒན་སྦྱིན་པ་ཟེར་མཁན་དང་གྲྭ་པ་ཉམ་ཆུང་ཉམ་ཆུང་ཅིག་ཡོད། དང་པོ་དགེ་རྒན་དག་ལ་གངས་ཅན་གྱི་དགེ་རྒན་ང་ཚོ་ཁྲིད་ནས་དེ་དགེ་རྒན་ལ་ཡང་ངོ་སྤྲོད་འདྲ་པོ་ཞུས་སོང་། ཨ་ནི་ད་ཁོང་གིས་ང་ཚོ་བལ་ཡུལ་ལ་བལ་ཡུལ་འདི་ནས་ཞྭ་ཁུག་ནས་ཡོང་པ་རེད། ཁོང་ཚོ་ཚང་མ་ཆོས་ལུགས་བོན་པོ་རེད། དེ་ནི་ག་འདྲ་རེད་ག་འདྲ་ཅིག་དེ་འདྲ་ཞུས་སོང་། ཨ་ནི་དེ་རྒན་ལགས་ཀྱིས་ཁོང་ཞུ་ས་དེ་རྗེ་ཙོང་ཁ་པ་གི་སྐུ་འདྲ་ཆུང་ཤོས་གཉིས་འདུག་དེ་ལ་ཁོ་རང་གི་མཛུབ་མོ་བྲིས་ནས་ཁྱེད་རང་ལ་ཁྱེད་རང་ཚོ་འདི་ལ་ཁས་ལེན་གྱི་རེད་པས། ང་ཚོ་ཧ་ལས་སོང་། ད་དེ་འདྲ་ཞིག་དེ་འདྲ་ཞིག་གི་དྲི་བ་ཅིག་དེ་ག་ལ་ད་ཁས་ལེན་མི་ལེན་སྐད་ཆ་ཅིག་ཡོད་ལ། གྲྭ་ས་ལ་ཡོང་དུས་གང་ལ་ད་དེ་འདྲ་ཅིག་ཁས་ལེན་གྱི་མེད་ཟེར་ན་ད་བསྡད་འདུག་ག་ལ་གྲྭ་ས་ལ་བསྡད་འདུག་བསྡད་ཁག་པོ་ཡིན་གྱི་རེད་པ། ད་ཕ་ཡུལ་དགོན་པའི་ནང་ལ་བོན་པོ་ནས་ཡར་ཡོང་པ་ཡིན་ཙང་། འབྲས་སྤུངས་དགོན་པ་ནང་ལ་བསྡད་ཡ་དཀའ་ལས་ཁག་པོ་འདུག་པ་དེ་ནི་ཅིག་དེ་འདྲ་ཁྱོན་ནས་ཡོད་མ་རེད། ད་སོ་སོ་གི་དཔེ་ཆ་ལྟ་དགོས་ཟེར་ན་ད་དཔེ་ཆ་ལྟ་ཡ་གི་དོན་དག་ལ། ཕ་ཡུལ་སྐད་ལ་སློབ་གཉེར་བྱེད་དགོས་རེད་པ། སློབ་གཉེར་བྱེད་དུས་ཅིག་ག་སྐད་ཆ་བཤད་དུས་ག་ལ་དཔེ་ཆ་ལྟ་དགོས་ཟེར་གྱི་ཡོད་རེད། དཔེ་ཆ་ལྟ་གི་ཡོད་པ་ཡིན་ཙང་སོ་སོ་གི་ཆོས་ལུགས་དང་གྲུབ་མཐའ་འདི་རེད་ཟེར་ཡ་ཅིག་བྱུང་ནས་དཀའ་ངལ་ཤོར་ལ་མེད་པ་བྱས། དེ་ནས་ག་རེ་བྱུས་ཆེན་འདྲ་པོ་ཅིག་རེད་འདུག་ད་ང་ཚོ་ཤུགས་ལ་ག་ལེ་ག་ལེ་བྱས་ནས་བཤད་དུས་ག་ལ་ང་ཚོ་འཛིན་གྲྭ་ནང་ལ་ཇོ་ནང་བ་གི་གྲྭ་པ་ཁ་ཤས་ཡོད། ང་ཁོང་ནས་ཡར་ཡོང་པ་དེ་འདྲ། འོ་ད་དེ་འདྲ་བྱས་ནས་འབྲས་སྤུངས་ལ་བསྡད་ཡ་གི་འགོ་ཚུགས་པ་ཡིན། དེ་ནས་སྐབས་དེ་དུས་ད་ལྷ་སའི་གནས་སྟངས་དེ་59་ལོ་ད་མི་མང་པོ་ཅིག་ག་ཅིག་སོ་སོའི་ཉམས་མྱོང་མ་འདྲ་བ་མཐོང་ཐོས་མ་འདྲ་བ་ཅིག་འདུག་རྒན་ལགས་ཁྱེད་རང་གི་དཔེ་ཅིག་མཐོང་ཐོས་ཡིན་ན་སྐབས་དེ་དུས་ད་བོད་ཀྱི་གནས་སྟངས་དེ་ག་འདྲ་འདྲ་ཅིག་འདུག་དེ་དུས་གང་ལ་ད་ཕྱི་ལོ་1958་འདྲ་པོ་ཅིག་ལོ་ནས་བཟུང་སྟེ་ཕལ་ཆེར་57་གྱི་ལོ་མཇུག་ཏུ་བ་ཅིག་ལ། ད་ང་མཚམས་མཚམས་ངའི་ཨ་མ་དེ་ད་ལྟ་ལྷ་ས་ལ་བསྡད་ཡོད་རེད། དེ་དུས་གང་ལ། དེ་ནས་མཚམས་མཚམས་འབྲས་སྤུངས་ནས་མར་ཨ་མ་ཐུག་ག་འགྲོ་གི་ཡོད། ཐུག་ག་བྱེད་དུས་གང་ལ་ཨ་མའི་བསྡད་སའི་ནང་ལ་ཕ་ཡུལ་གཅིག་པ་དེ་འདྲའི་ཁ་ཤས་ཡོང་གི་འདུག་ཁམས་དང་ཨ་མདོ་ནས་ཡར་ཡོང་པའི་རང་བཙན་གྱི་ཐོག་ལ་རྩོད་པ་བྱས་ཀྱི་དེ་འདྲ་ཅིག་གི་མ་སྐུལ་དང་བླངས་ཟེར་དེ་གོ་དེ་ད་དེ་སོ་སོ་གི་གྲོང་གསེབ་ནས་མ་འགྲིག་པ་བྱས་ན་སོ་སོ་རིགས་ངོ་ལ་ཡར་བྲོས་བྱས་ནས་ད་ལེ་བཙན་བྱོལ་གྱི་བཟོ་འདྲ་པོ་ཅིག་ནས་མར་མཚན་ལ་མར་ཡོང་སོ་སོ་གྲོང་གསེབ་ནང་ལ་འགྲོ་བ་རྒྱབ། ཨ་ནི་ཉི་མའི་གུང་ལ་ཡར་འགྲོ་རི་གུང་ལ་ཡར་འགྲོ་དེ་དེ་ཉིན་རྒྱ་དམག་རྒྱབ། འོ་རེད། དེ་འདྲ་ཅིག་འོ་དེ་འདྲ་ཅིག་སྐད་ཆ་གོ་སོང་། དེ་འདྲ་ཡར་ཡར་བྱས་ནས་ད་ལྟ་ཅིག་གི་58་གཅིག་འདྲ་པོ་ཅིག་ཡིན་དུས་རི་སྐྱེས་ལ་ལྷོ་ཁ་ནས་དེ་ཚོ་ཚང་མ་འཛོམས་བསྡད་ཡོད་རེད། ད་ལྟ་དམག་རྒྱག་དགོས་ཀྱི་རེད་ཟེར་གྱི་འདུག་ཟེར་གྱི་འདུག་སྐད་ཆ་དེ་འདྲ་ཅིག་དང་དང་གོ་གི་འདུག་ཡིན་ནའི་རི་པོ་རང་ལ་ཡི་བསྡད་དུས་ཁོ་རང་སྐད་ཆ་ཁྱོན་ནས་བཤད་ཡ་མི་འདུག་དེ་ནི་ག་འདི་དཔེ་དེ་འཇམ་བཏང་ནས། བྱས་ཙང་ང་ཚོ་གི་སྐད་ཆ་ངས་དེ་འདྲ་སྐད་ཆ་དེ་འདྲ་ཏོག་ཙམ་གོ་སོང་། ཨ་ནི་ང་ད་ལྟའི་གི་1900་ཟླ་བ་3་པའི་གི་ཚེས་པ་10་ལ་ཚེས་པ་10་གི་རིང་ལ་ཞོགས་ཀས་སྔ་པོ་ད་ཆུ་ཚོད་5་དང་ཕྱེད་ཀ་དེ་འདྲ་ཅིག་ཡིན་རེད། ང་ཚོ་གི་སྐད་ཆ་ཨ་མཆོག་གི་སྒྲ་གོ་དུས་སྒང་ལ། ད་ཅིག་མེ་མདའ་ཞིག་མེ་ཤིན་གན་མེ་མདའ་ཞིག་ཅིག་རྒྱག་གི་ཡོད་པ་གོ་སོང་། ད་ང་ཚོ་ཚང་མ་ཡར་ལངས། འབྲས་སྤུངས་ཀྱི་ང་ཚོ་ཁོང་ཚོ་གི་ཐོག་ས་གྲུ་པ་ལ་ཡར་ཕྱིན། དེ་ལས་ཕྱིན་དུས་སྒང་ལ་དེ་ནས་མར་ནོར་བུ་གླིང་ག་བར་དུས་དུས་སྒང་ལ་དུ་བ་དང་ས་དང་ས་རྡུལ་དང་ཚང་མ་ཡར་ནང་ལ་འཕུར་ནས། ད་དེ་འཁྲུག་པ་རྒྱག་ཡག་གི་འགོ་ཚུགས་སོང་། ད་ག་རེ་བྱེད་དགོས་བསམ་བྱུང་། ད་དེ་ག་རེ་བྱེད་དགོས་ཡོད་ལ་བསམ་བྱུང་། དེ་ག་ལ་ད་དེ་ཉི་མ་གཅིག་ལ་ཉིན་གུང་ཆུ་ཚོད་12་ཙམ་འདྲ་པོ་ཅིག་རི་པོ་གྲྭ་པ་ཚང་མ་ཚོགས་ཆེན་ཁང་ལ་ཚོགས་འདུ་ཚོགས་ན་ཡག་པོ་ཡོད་རེད་ཟེར་གྱི་འདུག་ཨེ་ནི་ཚོགས་འདུ་ཚོགས་པ་ཕྱིན་པ་ཡིན། ད་གྲྭ་པ་མང་པོ་ཅིག་འཛོམས་བསྡད་བྱུང་། དེ་དུས་སྒང་ལ་དེ་འབྲས་སྤུངས་ཞལ་ངོ་གི་ཞལ་ངོ་ཟེར་གྱི་རེད་པ། འབྲས་སྤུངས་ཞལ་ངོ་གིས་ད་ལྟ་ཅིག་གི་སྐད་ཆ་བཤད་ནས་ད་ལྟ་ཅིག་ཁྱེད་རང་ཚོ་ཚང་མ་དཀའ་ངལ་ཅིག་ཡོང་ཡ་ལ་ཐུགས་ཁྲལ་གནང་དགོས་ཀྱི་མ་རེད། ཐུགས་འཚབ་གནང་དགོས་ཀྱི་མ་རེད། ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། དཀའ་ངལ་གང་ཡོང་གི་མ་རེད། དེ་རེད་གསུང་གི་འདུག་དཀའ་ངལ་གང་ཡོང་གི་མེད་པ་ཡིན་ན་ད་དེ་སོ་སོ་ཨམ་ཅོག་གོ་བསྡད་པ་དེ་ནང་དེ་ནི་འབྲས་སྤུངས་ལ་མར་ལྟོས་དེ་ན་མིག་གིས་མཐོང་བ་དཀའ་ངལ་ཅིག་ཡོད་པ་དེ་ཐག་ཆོད། དེ་གི་ཉི་མ་དེ་གི་ཕྱི་དྲོ་དང་འདྲ་པོ་ཅིག་ ང་ཚོ་གི་འབྲས་སྤུངས་དགོན་པའི་འོག་དེ་ལ་མེ་མདའ་ཆེན་པོ་གཅིག་གིས་མདའ་ལྷུང་ནས། ད་ཅིག་གི་དེའི་འུར་སྒྲ་དེ་ལུང་པ་ཚང་མ་རྦད་དེ་གང་དུ་ཡོད་པ་ནང་བཞིན་ཆགས་སོང་། དེ་ནས་དེ་ས་རྡུལ་སེར་པོ་ཅིག་ཡར་ཡར་ལངས་ནས་དེ་འདྲ་ཅིག་བྱས་སོང་། ད་ལྟའི་རྒྱ་མི་གི་གྲྭ་པ་ཚང་ལ་བསྟན་ཅིག་སོ་སོ་ཡག་པོ་ཅིག་ཞུས་ན་མ་གཏོགས་དཀའ་ངལ་ཡོད་རེད་མདོག་མདོག་ཅིག་མེད་འགྲོ་བསམ་བསམ་ཅིག་འདུག་འཇིགས་སྐུལ་འདྲ་པོ་ཅིག་བསྐུལ་བ་མེད་འགྲོ། ད་ལྟ་འདི་དང་འདིར་ཟེར་ཅིག་སྐད་ཆ་གོ་མ་སོང་། དེ་ཡིན་ནའི་དེ་འདྲ་ཅིག་ང་ཚོ་འབྲས་སྤུངས་ཀྱི་ཐོག་བརྩེགས་6་པ་ནས་མར་དེ་དུས་ག་ལ་མ་གིའི་སྒོ་ལས་མར་མཐོང་ཤ་ཆང་མཐོང་གི་འདུག་ང་ཚོ། དེ་འདྲ་བྱས་སོང་། ཨ་ཙ་དེ་འདྲ་བྱས་དུས་ག་ལ་ད་ལྟ་སང་ཉིན་ག་དུས་ག་རེ་ཡོང་ག་རེ་ཧ་གོ་མི་འདུག་རེད་པ། ཕལ་ཆེར་གཞུང་ནས་གི་ད་ག་གེ་ཤེས་དགོས་མ་རེད། ཉལ་དགོས་རེད། བསྡད་དེ་དགོས་རེད་ཟེར་གི་འདུག་དེ་འདྲ་ཅིག་བསྡད་ཤག་ན་ད་ཕལ་ཆེར་མ་འགྲིག་ཡ་ད་ཡོད་ས་མ་རེད། ད་ག་རེ་ཡིན་ན་བསམ་བྱུང་། ཨེ་ནས་དེ་དགོང་དག་དེ་ད་ང་ཚོ་མི་ཁ་ཤས་ཅིག་འཛོམས་ནས་ད་ག་རེ་བྱེད་ཀྱི་ཡིན། དེ་འདྲ་ཞིག་གི་ད་སྐད་ཆ་བཤད་ནས་ད་ཅིག་གི་ང་ཚོ་གི་འབྲས་སྤུངས་ཁང་ཚན་ཟུང་འཇུག་ཁང་ཚན་ནང་ལ་ང་ཚོ་བོན་པོ་གི་གྲྭ་པ་བདུན་ཡིན་ན་བརྒྱད་ཡིན་ན་དེ་འདྲ་ཅིག་ཡོད། ང་ཚོ་གི་གཙང་ན་ཡོད་པའི་བོན་པོ་དགོན་པ་མིང་ལ་གཡུང་དྲུང་གླིང་ཟེར་གྱི་ཡོད་རེད། སྐད་གྲགས་ཆེན་པོ་ཅིག་རེད། ཕལ་ཆེར་མང་ཆེ་ཅིག་དེ་ལ་བལ་ཡུལ་སྤྱོད་པ་དེ་འདྲ་མང་པོ་ཡོད་རེད། དེ་ལ་ཕལ་ཆེར་གཡུང་དྲུང་གླིང་ནང་འགྲོ། དེ་ནས་ཉི་མ་ཁ་ཤས་ཅིག་བསྡད་དེ་འོ་བདུན་ཕྲག་ཁ་ཤས་ཅིག་བསྡད། དེ་ནས་དེ་འཁྲུག་པ་ཉམས་ན་མར་ལོག་ཡོང་གི་ཡིན། གཡུང་དྲུང་ལ་བྱས་ནས་བདུན་ཕྲག་ཁ་ཤས་ཅིག་བསྡད་ནས་སྐད་ཆ་གོ་ལུས་ལ། འོ་ད་ཅིག་འབྲས་སྤུངས་ཀྱི་གྲྭ་པ་ཚང་མ་རྒྱ་མི་གིས་བཟུང་ནས་ཐོ་བཀོད། དང་པོ་ཐོ་འགོད་དགོས་ཀྱི་འདུག་མིང་དང་ལོ་ཚད་དང་ས་ཆ་ག་བ་ག་བ་སྐྱེ་སའི་མིང་དང་དེ་ཚོ་ཚང་མ་ཐོ་འགོད་ནས། དེ་ནས་ས་ཆ་དེ་ཚོ་སོ་སོ་ག་བ་ནས་ཡོང་བ་ཡིན་ན་དེ་ནས་ཕར་བཏང་བཞག་འདུག་ཚང་མ་ཕར་ལོག་དགོས་ཀྱི་རེད་མ་གཏོགས་འབྲས་སྤུངས་ལ་བསྡད་ཆོག་གི་མ་རེད་གསུངས་འདུག་གསུངས་འདུག་དེ་དང་གྲྭ་པ་མང་པོ་ཅིག་ཁ་ཤས་འགྲོ་གི་མིན་ཟེར་དུས་ག་ལ་བཟུང་ནས་བཙན་དབང་གི་ཐོག་ནས་ཁྲིད་སོང་ཟེར། འོ་ད་དེ་འདྲ་ཡིན་དུས་ག་ལ་ད་རེ་བ་བཅོལ་ནས་འབྲས་སྤུངས་ལ་ཕར་ལོག་ཡ་གི་རེ་བ་བྱེད་ནི་མི་འདུག་བ། དེ་འདྲ་ཞིག་གི་ཐོག་ནས་ཐག་ཆོད་ནས་དེ་ནས་བལ་ཡུལ་ལ་ཡར་འགྲོ་ཡ་གི་ཐག་ཆོད་པ་ཡིན། ད་དེ་ནས་59་ལོ་རྒན་ལགས་བཙན་བྱོལ་ཕེབས་ཚར་བའི་རྗེས་ལ་ཕྱག་ལས་གཙོ་བོ་ཅིག་ད་བོན་པོའི་ཅིག་ད་དཔེ་ཆ་རྙིང་པ་ར་དེ་འདྲ་བསྡུ་རུབ་བྱེད་ཡ་ད་དེ་འདྲ་གི་དཔེ་ད་ཅིག་དཔར་སྐྲུན་བྱེད་ཡ་དེ་ད་ཁྱེད་རང་གི་ཐུགས་འགན་གཙོ་བོ་བཞེས་འདུག་ཅིག་ད་རྒྱ་གར་ཡོང་བའི་སྐབས་དེ་ཅིག་བོན་པོ་གི་དཔེ་ཆ་རྙིང་པ་ཅིག་བསྡུ་རུབ་བྱེད་དགོས་ཡ་ར་ཅིག་དེ་ཚོ་དཔར་སྐྲུན་བྱེད་ཡ་དེ་གནད་འགག་དེ་རྒན་ལགས་ག་རེ་གཟིགས་སོང་། སྐྱབས་བཅོལ་བ་ཅིག་རྒྱ་གར་ལ་སླེབས་སོང་ད་ག་མི་མང་ཆེ་ཅིག་གཏོར་ཆོག་དེ་འདྲ་འདོན་དགོས་ཀྱི་ཡོད་ན་སོ་སོ་ཁ་འདོན་ཟེར་དེ་ག་ལ་ཅིག་པོ་ཏི་རེ་རེ་ཡོད་རེད། མི་ཚང་མ་དེ་འདྲའི་ཁེ་ཐུབ་མེད་པ་ཅིག་ཨེ་ནས་ཡི་གེ་ཤོང་དེ་ག་ལ་དཔེ་ཆ་ནི་ཆུང་ནས་མ་རག་གི་ཡོད་པ་རེད། ཨེ་ནས་དེ་འདྲ་ཅིག་གི་དཔེ་ཆ་ཆགས་ས་ན་མཚན་ཉིད་ཀྱི་ཐོག་ནས་དེ་འདྲའི་ཅིག་སློབ་སྦྱོང་ཅིག་དགོས་དགོས་ཟེར་ན་དཔེ་ཆ་ཡང་རག་གི་ཡོད་མ་རེད། ད་དེ་འདྲའི་ཅིག་ཐོག་ནས་བསམ་བློ་བཏང་དེ་ག་ལ་དཔེ་ཆ་པར་སྐྲུན་བྱས་ན་ག་འདྲ་ཅིག་མི་འགྲོ་བསམ་བསམ་ཆེན་དེ་འདྲ་འཁོར་སོང་། དངོས་གནས་བྱས་ན། ཕྱི་ལོ་1956་གི་ལོ་ལ་ད་ལྟ་ལྷ་ས་ལ། འབྲས་སྤུངས་ལ་མ་ཕྱིན་གོང་ལ་ངའི་གྲོགས་པོ་དེ་ང་གཉིས་གཡུང་དྲུང་གླིང་ལ་ཐེངས་གཅིག་ཕྱིན་པ་ཡིན། དེ་དུས་གོང་ལ། དེ་དུས་གོང་ལ་དེ་ནས་གངས་ཏི་སེ་ནས་ཡོད་པའི་བོན་པོ་དགོན་པ་གཅིག་གི་ནང་ལ་གྲྭ་པ་གཅིག་གིས་རྒྱ་གར་ལ་ཕྱིན་ཅིང་དཔེ་ཆ་པར་སྐྲུན་བྱས་ནས་དཔེ་ཆ་དེ་འདྲ་ཅིག་མར་འཁྱེར་ཡོང་སོང་། དཔེ་ཆ་པར་སྐྲུན་བྱས་ག་འདྲ་བྱས་འདུག་ཟེར་ན་རྡོ་པར་བྱས། རྡོ་པར། Lithographic edition། དེ་འདྲ་བྱས་ནས་པར་ལས་དཔེ་ཆ་པར་སྐྲུན་བྱས་ནས་དཔེ་ཆ་ཁ་ཤས་མར་འཁྱེར་ཡོང་སོང་། དེ་ང་ཚོ་ལ་སྟོན་སོང་གྲྭ་པ་དེ། ང་ཚོ་ཧ་ལས་སོང་། ད་དེ་ང་ཚོ་ནམ་རྒྱུན་གྱི་དཔེ་ཆ་པར་སྐྲུན་བྱས་ཏེ་ཤིང་པར་དེ་དཔེ་དཀའ་ལས་ཁག་པོ་རེད་པ། རེད་པ། དེ་རྡོ་པར་ཐོག་ནས་པར་སྐྲུན་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་ཟེར་གྱི་འདུག་དེ་འདྲ་ཅིག་སྐད་ཆ་གོ་སོང་། མཐོང་ཡང་མཐོང་སོང་། ཁོ་རང་གི་དཔེ་ཆ་པར་སྐྲུན་བྱས་པ་མཐོང་སོང་ང་ཚོ། ཨ་ནི་དེའི་སྐོར་ལ་ཡང་དྲན་སོང་ནས་ད་རེས་བཀའ་དྲིན་སྤང་ལ་དེ་སྐོར་ལ་དེ་འདྲ་བྱས་སོང་། ད་ག་འདྲ་ཟེར་ན་དེ་འདྲ་བྱེད་ཐུབ་ཀྱི་ཨེ་ཡོད་བསམ་པའི་སྟེང་དེ་ག་ལ་ད་དགོས་ཡ་ད་ག་རེ་རེད། དངུལ་དགོས་ཡ། འགྲོ་སོང་ཐོག་ནས་ད་དཀའ་ངལ་དེ་ཡོད་རེད་ད། ད་འགྲོ་སོང་དེ་ལག་ཁྱེར་ན་ལག་ལེན་ཐོག་ནས་དཀའ་ངལ་ཅིག་མི་འདུག་དེ་ནས་ང་ཚོ་ཡར་མར་སྐད་ཆ་དྲིས་དུས་ག་ལ་མི་དེ་ཚང་མ་གིས་དེ་འདྲ་ཁྱེད་རང་གཉིས་ལས་ཀ་བྱེད་ཐུབ་པ་ཡིན་ན་ནི་འགྲོ་སོང་དེ་ནས་ཞེ་དྲག་གི་བསམ་ཚུལ་བྱེད་མི་དགོས། ང་ཚོ་སོ་སོ་གིས་ཞལ་འདེབས་ཕུལ་ན་འགྲིག་རེད་ཟེར་གི་འདུག་དེ་དེ་ནས་ཅིག་ཁོང་ཚོ་ཞལ་འདེབས་གནང་སོང་། ཞལ་འདེབས་ཅིག་དེ་ནས་དང་པོ་འགོ་བཙུགས་ཡ་དེ་ཀ་ལིམ་པོང་རང་ལ་འགོ་བཙུགས། ཀ་ལིམ་པོང་ལ་མ་ཎི་པར་སྐྲུན་ཁང་ཟེར་གྱི་ཡོད་རེད། དེ་ལས་བོད་པོ་མར་ད་བོད་ཀྱི་དཔེ་ཆ་པར་སྐྲུན་བྱེད་ཀྱི་འདུག་དེ་ཚོའི་ནང་ལ་ཕྱིན་ནས་གཅིག་གི་དཔེ་ཆ་པར་སྐྲུན་བྱེད་ཡག་གི་འགོ་བཙུགས་པ་ཡིན་རེད། ད་འགྲོ་སོང་ཐོག་ནས་ལག་ཁྱེར་ཚ་ཅིག་མི་རེད། དཔེ་གོང་ཆེན་པོ་རེད། དཔེ་ཆ་པར་སྐྲུན་བྱེད་ཡག་པར་དེ་སྤུས་ཀ་དཔེ་ཡག་པོ་འདུག་ཡིན་ནའི་འགྲོ་སོང་དཔེ་ཆེན་པོ་འདུག་ད་ག་རེ་བྱས་ན་དགའ་གི་རེད་ཟེར་དེ་འགོ་ལ་དེ། ལྡི་ལི་ལ་མར་ཕྱིན་ན་ཁོས་ཅིག་གོང་ཁེ་ཡོད་རེད་ཟེར་གྱི་འདུག་ཨ་ནི་ལྡི་ལི་ལ་ཕྱིན། ལྡི་ལི་ལ་ཕྱིན་དུས་སྒང་ལ་དཔེ་ཆ་པར་སྐྲུན་བྱེད་ཡ་དེ་ཕལ་ཆེར་དངོས་གནས་དྲང་གནས་དུག་ལོག་གི་གོང་ཁེ་བ། དེ་ནས་པར་སྐྲུན་བྱེད་ཡ་གི་འགོ་ཚུགས་པ་ཡིན། དེ་ནས་ཅིག་ད་པར་སྐྲུན་བྱས་པ་ལ་དེ་རྒྱ་གར་དུ་ཅིག་དཔེ་ཆ་རྙིང་པ་དེ་འདྲ་མ་དཔེ་ཅིག་དགོས་རེད་པ། དེ་ཚོ་ག་འདྲ་ག་ཚོད་ཐར་འདུག་དེ་ཚོ། ལའོ་དེ་ག་རང་རེད། ད་དེ་དཔེ་ཆ་པར་སྐྲུན་བྱེད་ཡ་གི་མ་དཔེ་མ་རག་པ་བྱས་ནས་དཀའ་ལས་ཁག་པོ་ཞེ་དྲག་ཆགས། ད་ལྟའི་སྡེ་བ་ཁ་ཤས་ཀྱི་ཤུལ་ལ་དཔེ་ཆ་ཡོད་པ་དེ་ཚོ་པར་སྐྲུན་བྱས་ཏེ་དཔེ་ཆ་ཚར་ཕལ་ཆེར་200་250་ཙམ་པ་དེ་པར་ཡོད་མ་རེད། ཨ་ནི་མ་དཔེ་ཡང་ཡང་བསྐྱར་ཡང་བསྐྱར་པར་སྐྲུན་བྱས་ན་མི་ཚོ་ལ་དགོས་ཡ་ཅིག་གང་མི་འདུག་བྱས་ཙང་པར་ཅིག་མ་སྐྲུན་མ་དཔེ་གསར་པ་འཚོལ་ཡ་ལ་དཀའ་ངལ་ཞེ་དྲག་བྱུང་སོང་། ད་ཅིག་རྡོ་རྗེ་གླིང་དང་། ཀ་ལིམ་པོང་དང་དེ་ནས་ཡར་ཅིག་བལ་ཡུལ་ལ་ཕར་འགྲོ་ཡ་དེ་དེ་སྒང་ལ་ལས་སླ་པོ་ཞེ་དྲག་མེད། ཨ་ནི་བུ་རང་ལ་ད་ཁྱོན་ནས་འགྲོ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད་འདུག་ཀ་ལིམ་པོང་ནས་མར་འགྲོ་ཡ། འབྲུག་ཡུལ། འབྲུག་ཡུལ་ལ། ཨ་ནི་དེ་ནས་ཕར་བསམ་བློ་བཏང་བསམ་བློ་བཏང་ཕྱིན་ནས་ཨ་ནི་ད་ཅིག་གི་ངའི་དྲུང་ཆེ་དེ་སངས་རྒྱས་བསྟན་འཛིན་ལགས། བལ་ཡུལ་ནས་རྒྱ་གར་ནང་ལ་མ་ཡོང་དུས་སྒང་ལ་བལ་ཡུལ་ནས་བལ་ཡུལ་གྱི་ལུང་པ་དོལ་པོ་ཟེར་གྱི་འདུག་དོལ་པོ། དོལ་པོ་དོལ་པོ། དོལ་པོ་ལ་ད་ཡང་ཁོ་རང་བྱེད་ལུགས་དེ་བོན་པོ་རེད་འདུག་བ། ཚོགས་འདུ་ཚང་མ་དོལ་པོ་ལ་ཕྱིན་དུས་སྒང་ལ་དོལ་པོ་གི་ས་ཆ་བསམ་གླིང་དགོན་པ་ཟེར་གྱི་ནང་ལ་དཔེ་ཆ་བྲིས་མ་མང་པོ་མཐོང་སོང་། དེ་ལེན་གི་དེ་ལ་དཔེ་ཆ་ཡག་ག་འགྲོ་གི་ཡིན་ཟེར་གྱི་འདུག་དེ་ནས་ད་རྒན་ལགས་ད་ཁྱེད་རང་ད་མི་ཚེ་ནང་མང་ཆེ་ལོ་མང་པོ་ཅིག་ག་ཁྱེད་རང་ནུབ་ཕྱོགས་ནས་བཞུགས་ཤག་དེ་ནས་ཐོག་མ་ད་ནུབ་ཕྱོགས་པ་ཕེབས་སྟངས་དང་དེ་ཚོ་ཅིག་ག་དུས་ཕེབས་པ་རེད། དེ་ནས་ནུབ་ཕྱོགས་པ་ཕེབས་ཡ་དེ་ཚོ་ཅིག་གནས་སྟངས་ག་འདྲ་འདྲ་ཅིག་གི་འོག་ནས་དང་པོ་ཕེབས་པ་ཡིན། ཨ་མེ་རི་ཀ་གི་ཐེབས་རྩ་ཚོགས་པ་ Rockefeller Foundation འདུག་ག་ཁོང་ཚོ་གིས་སྤྱི་ལོ་1960་ལོ་ལ་ཡིན། དེ་དུས་སྒང་ལ་ད་ཅིག་བོད་དེ་རྒྱ་མིའི་མངའ་འོག་ལ་ཕྱིན་ཅིག་དེ་འདྲ་བྱེད་དུས་སྒང་ལ་ད་ཅིག་འཛམ་གླིང་ས་ཆ་གཞན་དག་ལ་བོད་ཀྱི་སློབ་གཉེར་ཁང་དེ་འདྲ་བྱས་ནས་ཞེ་དྲག་ཉུང་ཉུང་ཡོད་པ་དེ་ཚོ་ཡང་ད་ཅིག་འགྲོ་སོང་ཐོག་ནས་དཀའ་ལས་ཁག་པོ་བྱས་ཅིག་ཡིན་ནའི་ཁོང་ཚོ་ལ་བོད་ཀྱི་སྐོར་ལ་བོད་རིག་པའི་ཞིབ་འཇུག་བྱེད་ཡ་ལ་རོགས་པ་ཅིག་ཡོད་ན་བོད་པ་རང་གི་མི་ཡིན་ན་ཡག་པོ་འདུག་བོད་མི་གྲས་ནས་དེ་འདྲ་ཅིག་སྐད་བཏང་ནས་ལས་ཀ་བྱེད་ཐུབ་ངེས་ཟེར་གི་རོགས་པ་དེ་སོ་སོ་གི་རིག་གཞུང་དང་ཤེས་རིག་ལ་ཉམས་མྱོང་ཡོད་པ་དེ་འདྲའི་སྐད་བཏང་བྱས་ནས་ཁོང་ཚོ་མཉམ་དུ་ཉམས་ལེན་བྱས་ན། སོ་སོ་ཡུ་ནི་ཝར་སི་ཊི་ནང་ལ་བོད་རིག་པའི་གི་སློབ་གཉེར་རྐང་ཚུགས་པ་ཅིག་རྐང་ཚུགས་ཐུབ་པ་ཅིག་ཡོང་གི་རེད་བསམ་བློ་བཏང་བ་རེད་ཟེར་གི་འདུག Rockefeller Foundation། དེ་འདྲ་བྱས་ཏེ་གང་ལ་ད་ཁོང་ཚོ་ཅིག་གི་ཐག་ཆོད་ནས་ད་ཅིག་གི་ཨ་མེ་རི་ཀ་རང་ཅིག་རེད་བ། དེ་ནས་ཨིང་ལན་ཅིག་དེ་ནས་ཕ་རི་སི། ཀོ་པི་ཧེ་གན། ལའི་ཌེན། ཨི་ཊ་ལི། རོམ་བཅས། ཨ་ནི་ཊོ་ཀིའོ་བཅས་དེ་ཚོ་ཚང་མ་ལ་མཐོ་རིམ་སློབ་གྲྭའི་ནང་ལ་ཞབས་ཞུ་གི་སློབ་གཉེར་ཡོད་དུས་ཡོད་ས་དེ་ཚོ་ཚང་མ་ལ་དེ་ཕལ་ཆེར་ཁ་ཤས་ལ་བོད་པའི་དགེ་རྒན་དེ་འདྲ་ཡོད། ཁ་ཤས་ཡོད་པ་བཅས་ཁ་ཤས་ཁྱོན་ནས་མེད་པ། ཡིན་ནའི་ད་ཅིག་གི་དེ་འདྲ་ཅིག་རང་ལ་ད་བོད་པའི་མི་གཉིས་གསུམ་ཅིག་དེར་སྐད་བཏང་ནས་དགེ་རྒན་ཡོད་པ་དེ་ཚོ་ལ་ཉམས་ལེན་བྱེད་ཐུབ་མཁན་དེ་འདྲ་ཅིག་ཁ་ཤས་ཅིག་སྐད་བཏང་ན་ཡག་པོ་འདུག་ཟེར་ནས་དེ་རོ་ཁེ་ཕེ་ལར་ཕའུན་ཌེ་ཤན་ཁོང་ཚོ་གིས་འགྲོ་སོང་བཏང་གི་ཡིན། འགྲོ་སོང་བཏང་ནས་ལོ་3་གི་རིང་ལ་ལས་ཀ་བྱས་ན་འགྲིག་གི་འདུག་དེ་འདྲ་ཞིག་ཐག་ཆོད་ནས་དེ་ནས་ད་དེ་འདྲ་བྱེད་ཡ་ལ་ད་བོད་པ་བཙལ་ཡ་ལ། མཐོ་རིམ་སློབ་གྲྭ་མེད་ན་ག་མི་སྣ་རང་སོ་སོ་གི་འགྲོ་ནས་རྒྱ་གར་ལ་འགྲོ་ནས་བཙལ་སོ་སོ་གི་འདོད་པ་བྱས། ཨ་ནི་འགྲོ་སོང་ག་ཚོད་ག་ཚོད་དགོས་ཡོད་ན་ད་འདི་ཐེབས་རྩ་རང་གིས་ཕོག་གི་ཡིན། ཨ་ནི་འོ་ད་ཅིག་བོད་པ་དང་སི་ན་ལ་དགོས་རུང་དེ་འདྲའི་ཅིག་ཁོང་ནས་ཞུས་ནས་དེ་འདྲ་ཅིག་ཕེབས་ཤག་ད་དེ་ནས་རྒན་ལགས་ཁྱེད་རང་གི་ཅིག་བརྩམས་ཆོས་དེ་ཚོ་མང་པོ་རྩོམ་འདྲ་དེ་འདྲ་མང་པོ་ཨིན་ཇི་ནང་བྲིས་ཀྱི་འདུག་ད་ལྟ་བར་དུ་ད་ཨིན་ཇི་སློབ་གཉེར་ལོ་མང་པོ་གནང་ཡོད་ཀྱི་རེད། དེ་ནས་ཐོག་མ་ཅིག་ཨིན་ཇི་སློབ་གཉེར་དེ་རྒྱལ་ཁབ་གང་ནས་འགོ་ཚུགས་ཡིན། ཨོ་ཨིང་ལན་གྱི་ད་ལྟ་དེ་ཨིང་ལན་གྱི་མཐོ་རིམ་སློབ་གྲྭ། The School of Oriental African Studies, SOAS ཟེར་འདུག SOAS ནང་ལ་འགོ་བཙུགས་ནས་ང་ལ་ད་ལྟ་དེ་ཨིང་ལན་ལ་སླེབས་དུས་སྒང་ལ་ད་ལྟ་དེ་Professor Snelgrove གི་ མཉམ་ལས་བྱེད་མཁན་གྱི་གོ་ས་འདྲ་པོ་ཅིག་བླངས་བྱས་རེད་བ། དེ་ཨེ་སི་སི་ཊེན་ཊི། དེ་ནས་སོང་དུས་ད་ཅིག་དང་པོ་ད་དཀའ་ལས་ཁག་པོ་ཞེ་དྲག་ཆགས་སོང་། དེ་ཨིན་ཇི་ཧ་མ་གོ་བ་ཅིག་ནས་ཨིན་ཇི་བྲིས་ཡ་དང་ཀློག་ཡ་དང་དེ་འདྲའི་ཅིག་ཐོག་ནས་དཔེ་ནས་ཁྱོན་ནས་ཉམས་མྱོང་ཟེར་ཁྱོན་ནས་ཡོད་མ་རེད། ང་ཚོ་སྔོན་མ་བོད་ལ་ཡོང་དུས་སྒང་ལ་དེ་རིང་སང་ཉིན་གྱི་དེང་རབས་ཅན་གྱི་བསླབ་ཚན་དེ་ཁྱོན་ནས་རག་ཡོད་མ་རེད་བ། རེད་བ། འཛམ་བུ་གླིང་གི་འགྲོ་སྟངས་དེ་འགྲོ་སྟངས་དང་འདུག་སྟངས་དེ་ཁྱོན་ནས་ཧ་ཡག་པོ་ཆགས་དགོས་ཀྱི་ཡོད་མ་རེད། དེ་དཀའ་ལས་ཞེ་དྲག་ཁག་སོང་། དེ་འདྲ་བྱས་ལ་ལོ་2་ཙམ་དེ་ལས་ཀ་བྱེད་ཐུབ་མ་སོང་། ཨིན་ཇི་གི་ཁོ་རང་སྦྱངས་ནས་དེ་འདྲ་ཞིག་གི་དེ་སྐད་གཅིག་པོ་མ་རེད། ད་ལྟ་སོ་སོ་འགྲོ་སྟངས་དེ་ཁྱོན་ནས་མི་རིགས་གཞན་དག་དང་མཉམ་དུ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ལ་དཀའ་ངལ་བརྒྱུད་ནས་ཡིན་ནའི་ལོ་2་ཀྱི་ཤུལ་ལ་ད་གཞི་ནས། ད་ཅིག་ཞིབ་འཇུག་ཟེར་ན་ད་ཞིབ་འཇུག་བྱས་ན་ད་ལྟ་ཞིབ་འཇུག་བྱེད་ཡག་གི་བསམ་འཆར་དེ་ཁྱོན་ནས་ཡག་པོ་ཆགས་དགོས་ཡོད་མ་རེད། ད་དེ་ཡིན་ནའི་གང་ལྟར་དེ་འདྲ་ཅིག་འགོ་ཚུགས་ནས་ད་ཅིག་ལས་ཀ་བྱ་ཡི་འགོ་ཚུགས་སོང་། ད་དེ་ནས་རྒན་ལགས་ལོ་རྒྱུས་ནང་བལྟས་ཡོང་པ་ཡིན་ན་རྒན་ལགས་ཀྱིས་སློབ་གྲྭ་ཆེན་མོ་མང་པོ་ཅིག་གི་ནང་ཅིག་སློབ་ཁྲིད་གནང་འདུག་དེ་ནས་ཞིབ་འཇུག་ཡང་དེ་འདྲ་གནང་འདུག་ད་ཁྱོན་བསྡོམས་ད་ལྟ་བར་དུ་ཅིག་ཨིན་ཇི་ཡིན་ན་རེད། ཧྥ་རན་སི་ཡིན་ན་རེད། ཅིག་ཉི་ཧོང་ཡིན་ན་རེད། དུ་བ་ད་འཛམ་གླིང་གི་སློབ་གྲྭ་ཆེན་མོ་ག་ཚོད་ཟིག་ནང་ཅིག་སློབ་ཁྲིད་དང་ཞིབ་འཇུག་ར་དེ་འདྲ་ཕྱག་ལས་གནང་ཡོད་རེད། ལགས་སོ་ལགས། དེ་ཅིག་འགོ་ཚུགས་པ་དེ་ད་ལྟ་ཨིན་ལན་ལ་འགོ་ཚུགས་ཀྱི་དེ་ནས་ཤུལ་ལ་ངས་PhD་བྲིས་ཚར་ནས། འབུམ་རམས་པ། ད་ལྟ་དེ་ལོན་ཌོན་ལ་འོང་ལ། དེ་ནི་ལས་ཀ་འཚོལ་ཡག་གི་འདོད་པ་འདྲ་བོ་ཅིག་ཡོད་རེད་དེ། དེ་ཡིན་ནའི་ལས་ཀ་ཡག་པོ་ཅིག་གོ་ས་ཅིག་རག་ཡ་བོད་ཀྱི་སྐོར་ལ་སློབ་སྦྱོང་བྱེད་ཡ་དེ་ཁྱོན་ནས་རག་ཐུབ་མ་སོང་། གང་ཡིན་ཟེར་ན་དེ་ཅིག་གི་དེ་དུས་གོང་ལ་ཞར་བྱུང་གི་སློབ་གཉེར་དེ་མང་ཆེ་བ་དེ་གི་ཡང་ན་སན་སི་ཀྲིཏ་སྐད་ཡག་པོ་ཅིག་ཤེས་ཀྱི། ད་ཆ་བཞག་ན་དགེ་ཕྲུག་འདྲ་བོ་དེ་མི་གཅིག་གིས་PhD་བྲིས་དགོས་ཀྱི་ཡོད་ན། གཙོ་བོ་དེ་གཅིག་གི་རྒྱ་གར་གྱི་ཁོངས་འདྲ་བོ་ཅིག་ཡང་ན་རྒྱ་ནག་ཁོངས་ཡིན་པ་ཅིག་དེ་གི་ཞོར་ལ་ད་གཅིག་གི་བོད་ཀྱི་སློབ་གཉེར་འདྲ་བོ་ཅིག་འགོ་བཙུགས་ན་མ་གཏོགས་གཞན་གྱིས་བོད་གཅིག་པོ་རང་གི་རིག་གཞུང་གི་སློབ་གཉེར་བྱེད་ཡ་དེ་གོ་མ་ཆོད་པ་སོང་འདྲ་བོ་ཅིག་དེ་འདྲ་བྱས་དུས་གང་ལ་ད་སོ་སོ་ཡི་བསམ་འཆར་དེ་ང་ཚོ་དེ་ང་རང་བསམ་པ་དེ་དུས་ངའི་བསམ་པ་ལ། ད་བོད་རང་གི་བོད་ཀྱི་སློབ་གཉེར་དེ་བོད་པ་རང་གི་མི་གཅིག་གིས་འགོ་བཙུགས་ཐུབ་པ་ཡིན་ན་ཡག་པོ་ཅིག་མེད་འགྲོ་བསམ་སོང་ཅིག་དེ་འདྲའི་ཅིག་ཤེས་པ་ཡང་སོ་སོ་གི་ལས་འགན་འདྲ་པོ་ཅིག་ཆགས་འདུག་བསམ་བྱུང་། ད་བོད་པ་རང་གིས་བོད་རང་གི་སློབ་གཉེར་སློབ་སྦྱོང་བྱེད་ཅིག་མི་རིགས་གཞན་དག་ཅིག་ཡོང་ནས་ང་ཚོ་བོད་ཀྱི་སློབ་སྦྱོང་ཅིག་བྱེད་པ་ལ་བརྟེན་མ་དགོས་པ་ཅིག་བོད་པ་རང་གིས་འགོ་ཚུགས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་བྱུང་། དེ་འདྲའི་བྱེད་ཡ་ལ་ད་ལྟ་ཅིག་གི་དང་པོ་ད་ལྟ་ཅིག་Master of Arts དེ་འདྲའི་ཅིག་PhD་དེ་འདྲའི་ཅིག་མ་ལོན་ན་གོ་ས་རག་གི་མི་འདུག་བ། འོ་དེ་འདྲའི་ཅིག་གོ་ས་ལེན་ཡ་གི་དོན་དག་ལ་དེ་འདྲ་དེ་ཚོ་ཅིག་བྱེད་ཅིག་གཞན་དེ་གོ་ས་ལེན་དགོས་བསམ་དུས་གང་ལ་དེ་གོ་ས་ཡང་རག་གི་མི་འདུག་ད། གང་ཡིན་ཟེར་ན་དེ་སློབ་གཉེར་བྱེད་ཡ་གི་བོད་ཀྱི་སྐོར་ལ་སློབ་གཉེར་བྱེད་ཡ་དེ། ཁོ་རང་གཏན་ལ་པོ་ཡག་པོ་ཅིག་ཚུགས་མི་འདུག་ལ་འགྲོ་གི་མཐོ་རིམ་སློབ་གྲྭ་ནང་། དེ་ནས་ཤུལ་ལ་ང་ཕ་རི་སི་ལ་ཡོང་ཡག་གི་ད་ནི་Professor Stein ཟེར་ཅིག་ཡོད་རེད། ཁོང་གིས་ཁྱོད་རང་ཕ་རི་སི་ལ་ཡོང་ན་ལོ་གཅིག་གི་རིང་ལ་གོ་གནས་ཅིག་འདུག་ཡིན་ནའི་དེ་ལོ་གཅིག་མ་གཏོགས་མི་འདུག་འོ་ད་ཡིན་ག་ལོ་ཤས་ཡིན་ན་འགྲིག་གི་འདུག་ང་ཡིན་ལོ་གཅིག་ངས་ཏན་ཏན་ཡོང་ཅིག་ལོ་གཅིག་དང་ལྷག་ཅིག་བསྡད་དུས་ག་ལ་དེ་ལ་ཡང་བསྐྱར་ཡང་བསྐྱར་ལོ་གཉིས་བསྡད་ཡག་གི་འཆར་གཞི་བཟོས་ཅིག་ཡང་ལོ་གཉིས་ཚར་དུས་ག་ལ་ལོ་གསུམ་བསྡད་ཡག་གི་འཆར་གཞི་བཟོས་ཅིག་དེ་ནས་ཕར་འཇོག་ན་དེ་ནས་ཅིག་ཕ་རི་སི་ལ་བསྡད་དགོས་ཆགས་སོང་། ཡིན་ན་ཡང་དེའི་ཤུལ་ལ་ད་ཅིག་གི་Visiting Scholar ཟེར་དུས་ག་ལ་དེ་University་གི་མཐོ་རིམ་སློབ་གྲྭ་ཁག་མི་འདྲ་བ་ནང་ལ། བཤད་པ་གཏོང་ག་ཤོག་ཟེར་དེ་གང་དེ་འདྲ་ཅིག་གི་ད་ཅིག་གི་ཁ་ཤས་ཅིག་རག་སོང་། དེ་རག་སོང་ཟེར་ན་དེ་འདྲ་ཅིག་Kyoto University་དང་Tokyo University་དང་དེ་འདྲ་ཁ་ཤས་ལ་ཕྱིན་ནས་ཟླ་བ་ཁ་ཤས་རེ་བསྡད་ཅིག་ཉམས་མྱོང་རུང་ཧྲ་པ་ཅང་ཡག་པ་ཅིག་ང་ཚོས་ད་ཅིག་གི་ལྷག་པར་དུ་ཇ་པན་གི་མི་དང་འབྲེལ་བ་བྱས་ནས། ཡུ་རོབ་པ་གི་ལས་ཀ་བྱེད་སྟངས་དང་ཁོ་ཚོ་ལས་ཀ་བྱེད་སྟངས་དེ་འདྲ་གི་མི་འདུག་བསམ་འཆར་ཡང་འདྲ་གི་མི་འདུག་དེ་རིགས་ཅིག་ཐོག་ནས་ཉམས་མྱོང་ཞེ་དྲག་ཡག་པོ་ཕན་ཐོགས་སོང་། དེ་ནས་ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་བོད་རིག་པའི་ད་ཅིག་ཚོགས་འདུ་ཡོད་པ་འདི་ཚོ་ཅིག་ལོ་མང་པོ་ཅིག་ཚོགས་གཙོ་ར་དེ་འདྲ་གནང་། དེ་ནས་འདི་ཁྱེད་རང་གི་ཅིག་ད་ཐུགས་འགན་མང་པོ་ཅིག་བཞེས་འདུག་ཅིག་ད་ལྟ་བར་དུ་ཁྱོན་བསྡོམས་ར་ཅིག་བརྒྱབ་ན་བོད་རིག་པའི་ཅིག་ད་ ཞིབ་འཇུག་འདི་ཚོ་ཁྱེད་རང་གིས་ཅིག་དུས་ཚོད་མང་པོ་བཏང་དགོས་ཡ་འདི་ཚོ་ཅིག་གནད་འགག་ག་རེ་ག་རེ་ཅིག་ཐུག་སོང་། དེ་ནས་ཅིག་ད་ལྟ་བར་དུ་ད་བོད་རིག་པའི་ཞིབ་འཇུག་ཁག་འདི་ཅིག་གྲུབ་འབྲས་ར་མ་སོང་ན་དཀའ་ལས་བརྒྱབ་པ་དེ་ཅིག་ག་ཚོད་ཙམ་ཐོན་སོང་དགོངས་འདུག་དང་པོ་ང་ཚོ་ལས་དུས་སྒང་ལ་ཁྱོད་ཚོ་ག་བ་ནས་ཡོང་པ་ཡིན། ང་ཚོ་བོད་ནས་ཡོང་པ་ཡིན་ཟེར་དུས་སྒང་ལ་མི་མང་ཆེ་ཞིག་གིས་བསམ་རྒྱ་ལ་བོད་ཟེར་དུས་ག་བ་ཡོད་རེད། ཏན་ཏན་ཅིག་ཁོང་ཚོ་ཡང་བསྐྱར་ཅིག་བསམ་བློ་ཅིག་བཏང་ནས་ཡང་ཅིག་གི་ངོས་འཛིན་འདྲ་པོ་བྱེད་ཐུབ་པ་དང་དེ་འདྲའི་དཀའ་ལས་ཁག་པོ་འདུག་དེ་དུས་སྒང་ལ་བོད་སྐད་བཤད་མཁན་ད་ཕར་བཞག་ད་ང་ཚོ་བོད་ས་ཆ་ནས་ཡོང་པ་ཡིན་ཟེར་ང་ཚོ་བོད་པ་ཡིན་ཟེར་དུས་སྒང་ལ་མི་མང་ཆེ་ཅིག་ཤེས་ཀྱི་མི་འདུག་དེ་འདྲ་བྱེད་དུས་སྒང་ལ་ང་ཚོ་ལས་འགན་གཙོ་བོ་འདྲ་པོ་ག་རེ་ཡོད་ཟེར་དུས་སྒང་ལ། བོད་སྐད་རང་ཐོག་ནས་བྲིས་ན་ཡག་པོ་ཡོད་རེད་བ། དེ་ལས་སོ་སོ་ཞིབ་འཇུག་གི་འབྲས་བུ་དེ་བོད་སྐད་རང་གི་ཐོག་ནས་བྲིས་ན་ད་དཔེ་ཡག་པོ་འདུག་སྟེ། དེ་དུས་སྒང་ལ་མི་གཞན་དག་གིས་ཀློག་ཐུབ་པ་ཅིག་བྱུང་བ་ཡིན་ན་ཕན་ཐོགས་པོ་འདུག་བསམ་བསམ་ཅིག་ད་ཅིག་གིས་མི་གཞན་དག་ཅིག་གིས་ཀློག་མ་ཐུབ་པ་ཅིག་ནས་བོད་སྐད་འདྲ་པོ་ཞིག་བྲིས་བཞག་ག་ན་ཀློག་མཁན་ཞེ་དྲག་ཉུང་ཉུང་རེད། ཕྱི་རྒྱལ་གྱི་ཀློག་མཁན་དེ་ཕལ་ཆེར་ད་ཅིག་གི་མི་སེར་གྱི་མཁས་པ་ཅིག་གིས་དེ་འདྲ་ཅིག་ཀློག་གི་རེད་མ་གཏོགས་གཞན་དག་སུས་ཀྱང་ཀློག་ཐུབ་མ་རེད། དེ་ནས་ང་ཚོ་ལས་འགན་རིམ་པ་ག་རེ་བྱས་ན་ད་བོད་ཀྱི་ལོ་རྒྱུས་དང་ཤེས་རིག་དང་རིག་གཞུང་ལ་ཕར་གོ་བརྡ་སྤེལ་ལ། ཧྥ་རན་སི་གི་སྐད་ཡིན་ན་འདྲ་ཨིན་ཇིའི་སྐད་ཡིན་ན་དེ་འདྲ་ཅིག་ཐོག་ནས་ཕར་བྲིས་པ་ཡིན་ན། དེ་ལ་ཀློག་མཁན་དང་ཕལ་ཆེར་ཨའུ་ཙམ་མེད་འགྲོ། དེ་བོད་པ་ལ་བོད་ཧ་གོ་གི་ཧ་གོ་དེ་ངས་ཚང་མ་ཚང་མ་ཕལ་ཆེར་ཀློག་མདོག་ཁ་པོ་རེད། དེ་འདྲ་བྱས་ནས་ཐུག་ནས་ད་ཅིག་གི་ལས་འགན་རག་པོ་ཆགས་འདུག་བྱས་ཙང་ངས་དཔེ་ཆ་བྲིས་ཡ་མང་ཆེ་ཅིག་ཨིན་ཇིའི་སྐད་དང་ཧྥ་རན་སི་སྐད་ལ་བྲིས་དགོས་པ་དེ་ཕལ་ཆེར་དེ་འདྲ་ཅིག་ལ་བསམ་བློ་བཏང་པ་ཡིན། ད་ད་ལྟ་བར་དུ་ཅིག་ཨིན་ཇི་ནང་བརྩམས་པ་ཡིན་ན་རེད། ཨིན་ཇི་ནང་བསྒྱུར་བ་ཡིན་ན་རེད། ཧྥ་རན་ཆི་སྐད་ལ་བྲིས་པ་ཡིན་ན་རེད། བསྒྱུར་བ་དེ་ཚོ་ཅིག་ད་ལྟ་བར་དུ་ད་ཅིག་བོད་ཡིག་ནང་ད་ཡིན་ད་ཡིན་ཅིག་ད་རྒན་ལགས་ཀྱིས་ད་ལྟ་བར་དུ་ཅིག་བརྩམས་ཆོས་བྲིས་པ་དང་བསྒྱུར་བ་ཆ་ཚང་བསྡོམས་ན་དེབ་ག་ཚོད་ཙམ་ཡོད། ད་རྩིས་རྒྱག་རྒྱུ་མ་བྱུང་ན། ཕལ་ཆེར་15་16་དེ་ཡོད་ཀྱི་རེད། བོད་དུ་དེ་འདྲ་ཅིག་ཨིན་ཇི་སྐད་ལ་ཅིག་བྱས། དེ་ནས་ཧྥ་རན་སི་ལ་བསྡད་པ་ནས་བཟུང་སྟེ་ཧྥ་རན་སི་སྐད་ལ་མ་བྲིས་ན་ཡང་དེ་ཙམ་འགྲོ་གི་མི་འདུག་ཧྥ་རན་སི་སྐད་དེ་འཛམ་གླིང་སྤྱི་ཐོག་ནས་གལ་ཆེན་པོ་དེ་ཞེ་དྲག་རེད་དེ། ཡིན་ནའི་འདི་ལ་ཅིག་ཞིབ་འཇུག་པ་འདྲ་པོ་ཆགས་རྗེས། ཨ་ནི་བསྡད་ས་དེ་ཁོ་རང་གཙོ་བོ་དེ་ཧྥ་རན་སི་རང་ལ་ཆགས་རྗེས། ཨ་ནི་ཁོང་ཚོ་ཧྥ་རན་སི་གི་ཉམས་ལེན་ཞིབ་འཇུག་པ་དང་ཡང་འབྲེལ་བ་ཞེ་དྲག་བྱུང་རྗེས། དེ་འདྲའི་ཆགས་དུས་སྒང་ལ་ཧྥ་རན་སི་སྐད་ཀྱི་ཐོག་ནས་ཅིག་ལས་ཀ་མ་བྱས་ན་འགྲིག་གི་མེད་པའི་བཟོ་འདྲ་པོ་ཆགས། དང་པོ་ལོ་རྒྱུས་གཅིག་པོ་འདྲ་པོ་བྱས་ཅིག་ཡིན་ནའི་ཤུགས་ལ་ཕི་ལོ་ལོ་ཇི་ཟེར་འདི་ཚིག་གྲུབ་རིག་པ། དཔེ་ཆ་ལྟ་ཡག་རྐྱང་རྐྱང་ར་བོ་ཅིག་བྱས། དཔེ་ཆའི་འགྲོ་ལུགས་དང་དཔེ་ཆའི་ཨེ་ཌི་ཤན་དང་དེ་འདྲ་ཅིག་འགོ་ཚུགས་ཅིག་ཡིན་ནའི་ཤུགས་ལ་ཕར་ཕར་ཆགས་ནས་ཡང་ད་ཅིག་གི་བོད་རིགས་རིག་པ་དང་སྤྱི་ཚོགས་རིག་པ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་བྱས་སོང་། ཧྥ་རན་སི་གི་ནང་ན་ཅིག་བོད་པའི་ཆོས་དང་རིག་གཞུང་ཅིག་བོད་མི་རིགས་ར་འདི་བ་ཅིག་ཞིབ་འཇུག་བྱེད་མཁན་ཅིག་ཤུགས་ཆེ་ཆུང་ར་ཅིག་མང་ལོས་སུ་ཡོད་རེད། ཧྥ་རན་སི་ལ་ཡང་སྔས་མ་ཨི་ལན་ལ་བསྡད་དུས་སྒང་ལ་ཡག་པོ་ཞིག་ཧ་གོ་ཐུབ་མ་སོང་། དེ་འདྲ་ཅིག་ཡོད་པ་ཤུལ་ལ་འདིར་ཡོང་དུས་སྒང་ལ་ད་གཞི་ནས་ཧ་གོ་ནས་ད་ཁོང་ཚོ་བས་དེ། སྤྱི་ལོ་1936་ནས་འགོ་བཙུགས་ནས་བོད་ཀྱི་སློབ་གཉེར་བྱེད་ཡ་དེ་ཞེ་དྲག་ཡག་པོ་ཆགས་ཤག་པྲོ་ཕེ་སར་སྦ་ཀུ་ཟེར་གྱི་ཡོད་རེད། དེ་ནི་ཁོ་རང་གི་ཁམས་ངོས་ལ་མར་ཕེབས་ཅིག་ལི་ཐང་དགོན་པ་དང་དེ་ནས་ག་མཇལ་ཅིག་ཨ་ནི་ད་ལྟ་ཅིག་ཧོར་བྲག་མགོ། ཧོར་བྲག་མགོ་ཡོད་ས་དེ་ལ་ཕེབས་ཅིག་དེ་ནས་ཧོར་བྲག་མགོ་གི་བླ་མ་ད་ལྟ་དེ་རྡོ་རྗེ་འཆང་བྲག་དཀར་རྡོ་རྗེ་འཆང་ཟེར་དེ་ལ་མཇལ་ཅིག་དེ་འདྲ་བྱས་ནས་རྦད་དེ་པོ་ཏི་ཁ་ཤས་བྲིས་ཤག་ཨ་ནི་ད་ག་རེ་ཟེར་དགོས་རེད། ཧྥ་རན་སི་ལ་ཡོང་ནས་ཧྥ་རན་སི་སྐད་དེ་ཤེས་པ་ཅིག་ཀློག་ཐུབ་པ་ཅིག་ཡིན་ན་ང་ཞེ་དྲག་དགའ་པོ་བྱུང་སོང་། དེ་གི་ངའི་མིག་དེ་མིག་ཕྱེ་བ་ནང་བཞིན། གང་ཡིན་ཟེར་ན་ཁོང་ཚོ་ཕ་གི་བོད་ལ་ཕྱིན་ནས་ལས་ཀ་བྱས་ཅིག་ཉམས་མྱོང་ཡོད་པ་ཅིག་མཐོང་ཅིག་བཀོད་པ་ཅིག་ད་ག་ཟེ་དཔེ་མཛོད་གཅིག་གི་ནང་ལ་དེ་ནས་མི་གཞན་དག་ཅིག་གིས་བྲིས་པའི་ཀློག་པ་ཀློག་ནས་དེ་ཅིག་དཔེ་ཆ་བྲིས་བཞག་པ་དེ་འདྲ་མ་རེད། ད་ཅིག་གི་ཁྱབ་ཆེ་བ་ལ་ཆ་བཞག་ན་གེ་སར་སྐོར་ལ་ལས་ཀ་བྱེད་མཁན་ཅིག་ཨ་ནི་ལ་དྭགས་སྐོར་ལ་ལས་ཀ་བྱེད་མཁན་ཅིག་བལ་ཡུལ་སྐོར་ལ་ད་བལ་ཡུལ་ན་ཡོད་པའི་དོལ་པོ་དང་ད་དེ་རིང་ཡར་འདི་མི་རིགས་མི་འདྲ་བ་གུ་རུང་ད་དེ་རིང་སྐོར་ལ་ལས་ཀ་བྱེད་མཁན་ཅིག་དེ་ནས་མར་ཕྱིན་ན་ད་དེ་འབྲུག་པ་དང་འབྲུག་ཡུལ་དང་ཨ་ནི་ལ་དྭགས་དང་ད་ག་ནང་བཞིན། ལོ་རྒྱུས་ཚན་ཁག་ཅིག་ ཨ་ནི་རོལ་མོ་གཏོང་ཡག་གི་སྐོར་ལ་མི་ཞིང་ཁ་ཅིག་ཞིང་ཐང་མ་འགྲོ་བ་ཅིག་ཨ་ནི་མི་རིགས་རིག་པ་ཚིག་སྦྱོར་རིག་པ་དེ་ཚོ་ཚང་མ་ལ་མི་ཁ་ཤས་ཁ་ཤས་མང་པོ་འདུག་བོད་ཀྱི་ལམ་ནས་ཆ་བཞག་ན་དེ་འདྲ་ཅིག་ཅིག་རྒྱ་ཆེ་ཡ་ལ་གང་ཡིན་ཟེར་ན། བོད་སྐད་གཅིག་པོ་ཀློག་ནས་བོད་ཡིག་གཅིག་པོ་ཀློག་ནས་བོད་ཡིག་གཅིག་པོ་ཀློག་ནས་སྦྱངས་ནས་ BA གོ་གནས་དང་པོ་ཅིག་ཡོད་རེད་པ། ཡུ་ནི་ཝར་སི་ཊི་ཐོན་ནས་དེ་འདས་མ་གཏོགས་གཞན་དག་ལ་ཐོན་ཐུབ་མི་འདུག་ས་ཆ་གཞན་དག་ལ་ཡང་ན་མིན་ན་རྒྱ་ཡིག་སྦྱང་དགོས་ཡོད་རེད། ཡང་ན་ས་ཆ་སྐད་རིགས་སྦྱང་དགོས་རེད། དེ་འདྲ་ཅིག་མ་གཏོགས་བོད་སྐད་གཅིག་པོ་ཐོག་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་བོད་སྐད་གཅིག་པོ་ཐོག་ལ་འགྲོ་ཐུབ་ནས་དེ་འདྲ་གོ་ས་རག་པ་དེ་དེ་འདྲ་བྱུང་བ་བྱུང་ནས་ལོ་མང་པོ་ཕྱིན་སོང་། ད་ཁྱེད་རང་གིས་ང་ཚོའི་ཅིག་བརྙན་འཕྲིན་ལྟ་མཁན་འདི་ཚོའི་ནང་ནས་ཅིག་མ་འོངས་པའི་བོད་པ་ན་གཞོན་ཚོ་ཅིག་སློབ་སྦྱོང་བྱེད་སྟངས་ཡིན་ན་རེད། ཞིབ་འཇུག་བྱེད་སྟངས་ཡིན་ན་རེད། ཅིག་དེ་ཁྱེད་རང་རང་གི་རྦད་དེ་ད་མི་ཚེ་གི་ཉམས་མྱོང་ལ་སྦྱར་ནས་ནས་ཅིག་ལམ་སྟོན་ཅིག་གནང་རོགས་གནང་ཞུ་ཡིན། ལགས་སོ་ལགས། དེ་ད་ལྟ་དེ་ཁྱེད་རང་གསུངས་པ་དེ་དེ་ལ་ལན་ཞུ་བའི་ཐོག་མ་ངས་གཞན་དག་ཅིག་ད་ལྟ་ངོ་སྤྲོད་བྱེད་ཀྱི་ཡིན། ད་ལྟ་འདི་ཕྱི་ལོ་1979་འདྲ་པོ་ཅིག་སོང་སྟེ་ང་ཚོ་བོད་རིག་པའི་ཞིབ་འཇུག་ཚོགས་པ། International Association for Tibetan Studies། དེ་རིང་འགོ་བཙུགས་པའི་ཅིག་སྐད་ཆ་བཤད་པ་རེད། དེ་དུས་སྒང་ལ་དེ་ག་རེ་ཟེར་དགོས་རེད། ད་ལྟ་དབྱིན་ཡུལ་གྱི་ཨོག་སི་ཕོར་ལ་ཡུ་ནི་ཝར་སི་ཊི་ནང་ལ་མའི་ཀལ་ཨ་རོན་ཟེར་ཡ་ཅིག་ཡོད་རེད། ཨ་ནི་ཁོང་གིས་ཁོང་གི་ཁོང་དང་ང་གཉིས་འབྲེལ་བ་ཞེ་དྲག་ཅིག་བཞག་ཅིག་གྲོགས་པོ་ནི། འབར་མའི་དབུ་ཁྲིད་ཨན་སང་སུ་ཅི་གི་ཁྱོ་ག་དེ། འོ་ཅིག་ཁྱོ་ག་དེ་དེའི་ཁྱོ་ག་དེ། ཨ་ནི་ད་ཅིག་གི་བོད་རིག་པའི་ཞིབ་འཇུག་གི་ཚོགས་པ་ཅིག་ཚུགས་ཐུབ་ན་ཡག་པོ་འདུག་ཟེར་ཁོ་རང་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ངས་དེ་དཔེ་ཡག་པོ་འདུག་བསམ་གྱི། དེ་གང་ཡིན་ཟེར་ན་ད་ལྟ་འདི་བོད་རིག་པའི་ཞིབ་འཇུག་ཚོགས་ཁག་དེ་ཁ་ཤས་ཅིག་ཡོད་རེད། དེ་ཡིན་ན་ས་ཆ་ག་ས་ག་ལ་གྲམ་སྟེ་འདུག་ཨ་ནི་འབྲེལ་བ་ཞེ་དྲག་ཡོང་གི་མི་འདུག་ཅེས་འདི་འདྲ་ཅིག་བཤད་དུས་སྒང་ལ། འོ་ན་ད་ག་འདྲ་བྱས་ནས་ཞིབ་འཇུག་དེ་ཚུགས་ན་ཡག་པོ་འདུག་ཟེར་དུས་སྒང་ལ་ཁོ་རང་ད་ཅིག་གི་ཞིབ་འཇུག་དེ་བྱེད་ཡག་དེ་གི་ས་ཆ་གཅིག་ལ་ཚོགས་འདུ་ཚོགས་ཅིག་ཚོགས་འདུ་ཚོགས་ནས་ད་ནི་སོ་སོ་གི་ཤེས་འདོད་ག་རེ་ཡོད་ན་བཤད་ན་འགྲིག་ཡིན་ན་དེའི་དམིགས་ཡུལ་དེ་གྲོས་བྱས་ནས་ཤུལ་ལ་མ་འོངས་པ་ལ་ག་ས་ག་ལ་འཛོམས་ཐུབ་པ་ཅིག་བྱུང་པ་ཡིན་ན་ཡག་པོ་ཞེ་དྲག་ཡོང་གི་རེད་བསམ་པ་དང་། ངས་དེ་འདྲ་ཞིག་དཔེ་ཡག་པོ་འདུག་བསམ་གྱི། དེ་བས་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་དེ་འདྲ་ཞིག་སྐད་ཆ་བཤད་ཀྱི་ནི་ཤུལ་ལ་ཁོ་རང་གིས་ད་ནི་དེ་དང་པོ་སུད་སི་ནས་ཚོགས་འདུ་ཞིག་ཚོགས་པ་རེད། བོད་པའི་སློབ་གཉེར་བ། བོད་པའི་སྐོར་ལ་བོད་སྐོར་ལ་ཞིབ་འཇུག་བྱེད་མཁན་ལོ་ཆུང་ཆུང་དེ་འདྲ་ཅིག་ཁ་ཤས་ཅིག་འཛོམས། ཁ་ཤས་ཅིག་འཛོམས་ནས་སུད་སི་ལ་ཚོགས་འདུ་ཚོགས་ཀྱི། དེ་གི་རྗེས་དེ་གི་རྒྱུན་རིང་དེ་ད་བོད་པའི་ལོ་གཞོན་ཞིབ་འཇུག་པ་ལོ་གཞོན་དེ་འདྲ་མ་ཡིན་པ་ད་བོད་པའི་ཞིབ་འཇུག་པ་ཚང་མ་ཚོགས་འདུ་ཚོགས་ཐུབ་པ་ལ་ཡག་པོ་འདུག་ཟེར། ད་མའི་ཀལ་ཨ་རི་སི་ཁོ་རང་རང་གི་ལས་འགན་འདྲ་པོ་ཞིག་བླངས་ནས་ཨ་ནི་ཨོག་སི་ཕོར་ལ་ཕྱི་ལོ་1979་ལོ་ལ་འཚོགས་པ་རེད། འདི་དཀའ་ངལ་ཅིག་འདི་ག་རེ་འདུག་ཟེར་ན། ཚོགས་འདུ་དེ་ཚོགས་ཡ་ལ་ཚོགས་འདུ་ནང་ལ་འཛུལ་བ་ལ་ཞིབ་འཇུག་གི་གནས་ཚད་དེ་མཐོ་པོ་ཞིག་དགོས་ཀྱི་འདུག་དེ་ལ་ཡང་འཛེག་ཡ་དེ་ང་ཚོ་བོད་པ་མང་ཆེ་ཅིག་དཀའ་ལས་ཁག་པོ་ཆགས་འདུག་མ་གཞི་ན་དེ་ཆ་བཞག་ན་གྲྭ་པ་ཅིག་ལ་ཆ་བཞག་ན་ཁོ་དེ་ལ་ཡོང་འདོད་ཡོད་རེད། དེ་ཡག་པོ་ཞིག་འདུག་ཡོང་འདོད་ཡོད་པ་དེ་དཔེ་ཡག་པོ་འདུག་ཡིན་ན་དེ་དོ་སྣང་ཡོད་རེད། དེ་ཞིབ་འཇུག་གི་ལས་ཀ་ལ་དོ་སྣང་ཡོད། ཡིན་ན་ཡང་མང་ཆེ་ཞིག་སོ་སོ་གི་གྲུབ་མཐའི་ཕྱོགས་ཞེན་འདྲ་པོ་ཞེ་པོ་ཅིག་ཡོད། དེ་གྲུབ་མཐའི་ཕྱོགས་ཞེན་ཐོག་ནས་ཆུང་ཆུང་ཅིག་དཔྱད་རྩོམ་ཞིག་བྲིས་པ་ཡིན་ན་དེ་མི་ཚང་མ་གི་ཤེས་ལག་ཀྱང་ཁས་ལེན་གི་མ་རེད་བ། ད་དེ་ཚན་རིག་གི་ཐོག་ནས་འགྲོ་མ་ཐུབ་པ་ཅིག་སོ་སོ་གི་ལ་རྒྱ་འདྲ་པོ་ཅིག་ཡོད་རེད། གྲུབ་མཐའི་ལྟ་བ་འདྲ་པོ་ཅིག་འཁྱེར་ནས། དེ་ཅིག་མི་ཤེས་ན་སྐད་ཆ་བཤད་དུས་སྒང་ལ་མི་ཤེས་ན་ཨ་མཆོག་ལ་མི་འགྲོ་བ་ཅིག་དེ་ཙམ་དུ་ཤུགས་ཆེན་པོ་ཞིག་རེད་འདུག་ལགས་སོ། དེ་རིང་ང་ཚོ་དེ་ཨ་རིའི་རླུང་འཕྲིན་ཁང་རྒན་ལགས་ཀྱི་མི་ཚེའི་ལོ་རྒྱུས་སྐོར་འདི་བཅར་འདྲི་བྱས་བཀའ་མོལ་ལྷུག་པོ་སོང་བ་དེ་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ལྟ་གོང་དུ་བསྟན་པའི་བཅར་འདྲི་དེ་ཟླ་བ་སྔོན་མ་ང་ཚོ་ཕེ་རི་སི་ལ་ཆེད་དུ་བཅར་ནས་བཅར་འདྲི་བྱས་པ་ཡིན། བཅར་འདྲི་ཆ་ཚང་དེ་ང་ཚོའི་དྲ་ལམ་དུ་བཞག་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།